ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རེད་བ། ནི་ད་རིང་ངའི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་ད་ཕ་གི་ལ། ད་ལྟ་ཧྥ་རན་སི་ལ་བཞུགས་མཁན་སློབ་ཆུང་ཁ་ཤས་ཀྱིས་ད་འཁྲུག་པ་འདྲ་བོ་བརྒྱབ་དེ་གི་བརྙན་ཐུང་སྒང་ལ་ངེད་ཀྱིས་ཅིག་བཟོས་ཡིན་རེད་བ། མི་མང་པོ་ཅིག་ལྟ་ཤག་ད་ལན་ང་ག་རེ་ག་ཞུ་ཡིན་ཟེར་ན་ནི་ཁྱེད་རྣམ་པ་ཚང་མ་ད་རྡོག་རྩ་གཅིག་སྒྲིལ་བྱེད་རོགས་གནང་ཞུ་ཡིན་རེད་བ། ད་ང་རང་ཚོ་མི་ཡི་ལུང་པ་སླེབས་དུས་རེད། ང་རང་ཚོ་སྐྱབས་བཅོལ་རེད། ད་འདི་དྲན་པ་མ་བརྗེད་ནི། ད་ང་རང་ཚོ་བོད་མི་ཉུང་ཉུང་ཅང་ཞིག་ཡོད་མ་རེད། བོད་མི་ས་ཡ་6་ལ་འོར་ད་བོད་མི་ས་ཡ་6་ཡོད་མ་རེད་བ། ད་རྒྱ་མི་གི་མནར་གཅོད་འོག་ལ་ག་ཚོད་འགྲོ་ཚར་རེད། ད་ལྟ་ང་རང་ཚོ་རང་བཙན་མེད་རྒྱུ་མི་གཅིག་གིས་མི་ཡི་ལུང་པ་ལ་དེ་འདྲའི་ང་རང་ཚོ་མིའི་མི་ལ་བརྙས་བཅོས་འདྲ་དེ་ན་ད་ངས་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། འཆམ་པོ་བྱེད། ཁྱེད་རང་ཚོ་གི་ཕ་ཁ་སང་ངེད་ལ་འཁྲུག་པ་རྒྱག་མཁན་ཁོ་རང་ཚོ་གི་ཕར་འགྲོ་དགོངས་དག་ཐུགས་བདེན་ཞུས། དེ་འདྲ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་འདྲ་མ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་རང་ཚོ་གི་ད་བཙན་བྱོལ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་རུ་ཁག་རུ་འགྲོ་ས་རེད། ད་ལྟ་ང་རང་ཚོ་གི་ད་བླ་མ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་ད་ལྟ་བཞུགས་དང་བཞུགས་བཞིན་པ་རེད། ད་མ་འོངས་པ་ལ་ག་འདྲ་ཆགས་ཀྱི་ལས་བྱ་བོད་པ་ཅིག་དེ་ཡིན་ཙང་བོད་མི་ཚང་མ་དངོས་གནས་གཟབ་གཟབ་འདི་དཔེ་གལ་ཆེན་པོ་རེད་ཤག་ཕ་མ་ཡིན་ན་སོ་སོ་སྤུ་གུ་ལ་ཆུང་ཆུང་ནས་བསླབ་བྱ་བརྒྱབ། ད་དེང་སང་དུས་ཚོད་ལ་ང་རང་ཚོ་གི་སྤུ་གུ་ཚང་མ་ལ་ཨའི་ཕོན་སྤྲད། པི་སི་སྤྲད། དེའི་ནང་ལ་ད་དམག་རྒྱག་ཡ་གི་གེམ་འདྲ་མི་འདྲ་རྩེ་བཅུག་ཡ་བཅུག་སྤུ་གུ་ཆུང་ཆུང་བ་ཞིག་མེད་པར་གེམ་རྒྱག་མཁན་རྩེ་བཅུག་གེམ་དེ་གི་སྤུ་གུ་ལ་རླུང་ཤུགས་ཅིག་སླེབས་ཀྱི་ཡོད་རེད་ཡ། སྤུ་གུ་དཔེ་ཁོ་རང་ངར་གི་དཔེ་ཁོ་རང་ད་དེང་སང་དུས་ཚོད་སྤུ་གུ་ཚང་མ་འཁྲུག་པ་རྒྱག་ཡ་གི་དུས་ཚོད་སླེབས་ཚར། གང་ཡིན་ཟེར་ན་ཁོ་གེམ་ནང་ཉི་མ་རྟག་པར་བསད་དང་གཏུབ་པའི་མ་ཤེས་ཡོད་མ་རེད་ད། ད་ང་རང་ཚོའི་སྤུ་གུ་ལ་སྙིང་རྗེ་ལ་ནི་ག་རེ་དགོས་དེ་ཚང་མ་སྤྲད་དེ་ངས་ནོར་འཁྲུལ་རེད་བསམ་གྱི་འདུག་ར། ང་རང་ཡིན་ན་ངོ་མ་སྤུ་གུ་ལ་དེ་འདྲ་སྤྲད་མྱོང་། གེམ་དགོས་ལབ་ན་གེམ་ཉོ་གི་ཡོད་ཚང་མ་ཅིག་ད་མ་འོངས་པར་འདི་ཡ་བསམ་བློ་བཏང་བཏང་བྱེད་དུས་ཁོ་ཚོ་དེ་གེམ་དེ་སྡུག་ཤོས་རེད་ཤག་གེམ་དེ་སྤུ་གུ་ལ་རླུང་ལངས་ཡ་གི་སྤུ་གུ་ལ་སླེབས་ཀྱི་འདུག་འཁྲུག་པ་རྒྱག་ཡ་གི་ན་ཚ་དེ་ཡང་སྤུ་གུ་ལ་སླེབས་ཀྱི་འདུག་དེ་ཡིན་ཙང་ཁྱེད་རང་ཚོ་ཚང་མ་ཨའི་ཕོན་ཕོན་སྤྲད་དང་གེམ་སྤྲད་དེ་ཚོ་ཉུང་སུ་གནང་རོགས་གནང་ཞུ་ཡ་རོ། དེང་སང་འདི་ནང་ལ་ཅིག་འདུག་ཨ་ཁ་རེ། སྤོབས་བྱེད་ས་སྤོབས་བྱེད་ས་ཅིག་ཡ་མ་སེ་རེ་བཙལ་བྱོས། ད་འདི་ཚོ་གི་དངོས་གནས་སུམ་སྤུ་གུ་གི་ཀླད་པ་ལ་ཞུགས་ནུས་དགོས་རེད། ཕ་མ་ཡིན་ན་གཙོ་བོ་དེ་ལས་འགན་དེ་ཕ་མ་ལག་པ་ཡོད་རེད། ཕ་མ་ཚང་མ་སྤུ་གུ་ལ་བསླབ་བྱ་རྒྱབ་བྱས། གེམ་ཞེ་དྲག་རྩེ་མ་བཅུག་བྱས་ཕྱི་ལོགས་ལ་ཁྲིད་དང་སྤང་གི་ལ་ཁྲིད་འཆམ་འཆམ་ལ་ཁྲིད། དེ་ནང་བཞིན་གྱི་ཡོད་ར་ད་གོམ་པ་རྒྱབ་ནས་ཁྲིད། ད་དེ་འདྲ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཞུ་ཡིན་རོགས། ད་རིང་ངའི་བརྙན་ཐུང་འདི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ངེད་ཀྱི་རེ་བ་དང་འབོད་སྐུལ་རང་ཡིན། ད་རིང་ང་གི་བརྙན་ཐུང་འདི་སྒང་ལ་ང་རང་ག་ཡིན་ཟེར་ན། ཨོ་ད་སྙིང་རྗེ་ང་རང་ཚོ་བོད་པ་ཉུང་ཉུང་ཅིག་མ་ཤེས་ཡོད་མ་དེ་འདྲའི་འགྲོ་བ་འཛིང་བསྡད་ན་ཆོ་མི་འདུག་བ། གཅིག་གཅིག་ལ་ནག་པོ་རྒྱག་ཉན་བྱེད། གཅིག་གཅིག་ལ་མ་རབས་རྒྱག་ཉན་བྱེད་ན་ཡག་པོ་མི་འདུག་བ། ཨ་ནི་སྤུ་གུ་དེ་ཚོ་ཡིན་ན་ད་ཡ་ཡ་ཚ་འགྲོ་གི་རེད། ཕ་མ་གི་བསླབ་བྱ་ཉིན་རེ་ཉིན་རེ་བསླབ་བྱ་བརྒྱབ། དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་རེད་མཐོང་སོང་ར། འོ་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གང་ཡིན་ཟེར་ན་ད་རིང་ང་བརྙན་ཐུང་དམིགས་བསལ་གྱི་ད་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་བརྙན་ཐུང་འདི་བཅར་བ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་སྤུ་གུ་ལ་དོ་སྣང་ཁ། འོ་འདི་འདྲའི་འདྲ་བོ་ཅིག་ཞུ་ཡིན་འགྲོ་སོང་ར། ཨ་ནི་ཚང་མ་ད་ང་རང་ཚོ་བོད་པ་ཉུང་ཉུང་མ་ཞིག་མར་རྡོག་རྩ་གཅིག་སྒྲིལ་བྱེད། རྒྱལ་བ་རིན་པོ་ཆེའི་གསུང་གི་འདུག་སྐུ་མདུན་གྱི་བཀའ་སློབ་ཏོག་ཙམ་ཉན། སོ་སོ་སེམས་ལ་དཀའ་ངལ་ཡོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན། སོ་སོ་སེམས་ལ་ག་རེ་ཟ། སྐུ་མདུན་སྔོན་མ་གསུང་གི་འདུག་སོ་སོ་སེམས་ལ་སྡུག་ཅག་དེ་བསམ་དུས་འོང་དུས་སྐུ་མདུན་ག་ཅིག་ཞལ་རས་དེ་ཁྲ་ཆིལ་བི་ཅིག་དྲན་ནས་དཔེ་གལ་ཆེན་པོ་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་ག་འདྲ་འདུག་ད་མི་ཚང་མ་ངུ་ཞུ་བྱེད་དགོས་ར། ད་འདི་ནས་ངུ་དགོས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུང་གི་འདུག་ག་དུས་ན་དེ་བྱང་ཆུབ་སེམས་དཔའ་ཅིག་ཕར་ཕྱོགས་གནོད་མ་སྐྱེལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཅིག་ད་འདི་འདྲའི་སྡུག་ཅག་འདི་འདྲ་བྱེད་དེ་ནས་རོ་ང་རང་ཚོ་སྤྱི་ཚོགས་དེ་ཡར་རྒྱས་དུས་ནམ་ཡང་འགྲོ་གི་མ་རེད་བསམ་གི་འདུག་ར། ད་སྔོན་མ་སྔོན་མ་ཡིན་ན་འདི་འདྲའི་དཀའ་ངལ་མང་པོ་སྤྲད་ཚར་རེད། ད་ལྟ་ཡིན་ན་འདི་འདྲ་བྱེད་ན་ཡག་པོ་ཡོད་མ་རེད་བསམ་གི་འདུག་ར། ཨ་ནི་ཚང་མ་ད་ནོར་འཁྲུལ་ཆེ་པོ་དེ་བྱེད་ཚར་བ་རེད། ད་མ་འོངས་པར་སོ་སོ་དེ་འདྲ་བྱེད་ཀྱི་མེད་ཟེར་ནས་དཔེ་དམ་བཅའ་ཕུལ། མནའ་སྐྱེལ་ག་བ་ལྷ་དང་ཀླུ་ག་བ་མནའ་སྐྱེལ་བ་མནའ་འདི་ཚོ་སྐྱེལ་ལྷ་ཆོས་སྐྱོང་སྲུང་མ་ལ། ད་ཕྱིན་ཆད་འདི་འདྲ་བྱེད་ཀྱི་མེད་ཟེར་ནས། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདྲ་བོ་ཞིག་བཟོས་ན་ཡག་པོ་ཡོད་རེད་བསམ་གི་འདུག་ར། འོ་འདི་འདྲ་རེད་ད། ད་འདི་གི་སྐད་ཆ་དེ་ད་རྫབ་ཆེར་ཆེར་མ་ཤི་ད་འགྲོ་གི་མ་རེད། ད་དེ་རིང་གཟའ་སྤེན་པ་སང་ཉིན་གཟའ་ཉི་མ་ད་འདི་སྐད་ཆ་དེ་ག་འདྲ་ཆགས་ཀྱི་ཡོད་མེད་སང་ཉིན་ཧ་གོ་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ང་རང་ཚོ་སྤྱི་ཚོགས་ནང་ལ་ངས་ག་དུས་ལབ་ཀྱི་ད་སྤུ་གུ་ལ་ད་གེམ་རིགས་དུས་དང་རྣམ་པ་ཀུན་ཏུ་ཞེ་དྲག་རྩེ་མ་བཅུག་ན་ཡག་ཤོས་རེད་བསམ་གྱི་འདུག་ང་ཚོ་སྤུ་གུ་དེ་ཚོའི་ཁར་སང་པོ་སྙིང་རྗེ། ཕ་མ་དེ་ཚོ་སྙིང་རྗེ། སྤུ་གུ་ལ་གེམ་ཅིག་ཉོས་ཤོག་གེམ་སྤྲད་ཤོག་ལབ་ཡ་ཅིག་གེམ་དེ་ཡ་ཡོད་སྡུག་ཅག་གནོད་དང་མ་འོངས་པ་ལ། མ་འོངས་པ་ལ་ཁྱེད་རང་ཚོ་གེམ་གྱི་སྨྱོན་པ་བཟོ་རེད་ཞུ་ཡ་རོ། འདི་ཡིན་ཙང་ཁྱེད་རང་ཚོ་སྤུ་གུ་ལ་གེམ་ཞེ་དྲག་མ་སྤྲད་བྱས་ཡར་མར་ཕྱི་ལོགས་ལ་ཏིས་ཏིས་འཆམ་འཆམ་ཁྲིད། གོ་འགྲོ་ནས་ཆ་ལ་ཁྲིད་ཐུབ་ན་ཡག་ཤོས་རེད། ནང་ལ་བཞག་བཞག་གེམ་རྩེ་བཅུག་དང་དེ་རྗེས་མ་སོ་སོ་ལ་དཀའ་ངལ་འདི་འདྲ་བོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་རོ། ད་རིང་གི་ངེད་ཀྱི་བརྙན་ཐུང་འདི་འདི་གི་ཆེད་དུ་ཡིན། ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡ་རོ། ང་རང་ཚོ་ང་དང་ཁྱོད་ཟེར་བེད་ཁོ་ར། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་ར། ཚང་མ་ལ་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རྒྱལ་ལོ།